ལ་ཡིན་པས། ཨ་བསྟན་ཆེ་ཨ། ཁ་རེ་སྙིང་ཡར་དེ་རིམ་དང་དེ་རུ་འགོ་ཚུགས་འདུག་ཆང་ཉལ་དེ་རུ། ཁོ་ཡང་མིག་ཆགས་དང་ཉལ་ཡས་དེ་རེད། དེ་རིང་སློབ་ཚན་རྒྱ་ཡིག་ར། གྲ་སྒྲིག་ཡག་པོ་བྱས་ཡིན་པས། ཡིག་ཚད་ཡིན། ཁོ་ཚོ་ཡིག་ཚད་ར་དེ་རིང་ཡ། ཁ་སང་ཡིག་ཚད་ཞིག་བཏང་ས་རེད། ཁ་སང་ཡིག་ཚད་ག་རེ་བཏང་རེད། ཨང་རྩིས་བཏང་ར། ཨང་རྩིས་དབྱངས་སྒྲོན་ཨོ་བྱུང་ལ་ཟེར་ཡ། ད་ད་ལྟ་དེ་རིང་རྒྱ་ཡིག་རེད་འདུག་ཨ་ནི། གྲ་སྒྲིག་ཡག་པོ་བྱས་ཡིན་པས་རྒྱ་ཡིག་ཨ་ལེ། ཁྱོད་ཡ། ཁྱོད་ད་ད་ག་ཅི་དེ་ཤི། ཁྱོད་ཡ། མིག་ད་ད་ཆེ་ཐག་ཆོད་ཤི་ད་དེ་ཤི་གོ། དེ། ཡང་ས་དེ། མོ་བའི་ཅོག་སུ། ཁྱོད་ངའི་ཉལ་ས་ཉལ་ན་ང་ཧོ་ཉལ་བ་རེད། ཁྱོད་ངའི་ཉལ་ས་ཉལ་ན་ང་ཧོ་ཉལ་བ་རེད། ཁྱོད་ཉལ་ས་དེ་འདྲའི་ཨེ་རེ་ཆེན་པོ་འདུག་ཨ་ནི། མཚན་ལ་ཚུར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 ་རེད། ངའི་རྒྱབ་པ་ག་ལ་ཉལ། ངའི་མཇིང་པ་ག་ལ་ཉལ། ངའི་གྲོད་ཁོག་ག་ལ་ཉལ། ཁ་ཤོད་ཁྱོད་ཨེ་འདྲས་ཨ། དེ་ལ་ཤི་ད་རིང་ཁྱོད་ང་ཨ། ཁྱོད་ད་ད་འདི་ད་དེ། ཉལ་ས་འདི་ཆེན་པོ་སྤྲད་ས་ཨ་མ་གིས། དེ་འདི་ཚང་མ་ཁྱོད་ཉལ་ས་སྤྲད་ས། ང་དེ་ཚུར་ཚུར་ཚུར་བྱང་ནང་འཛུལ་འགྲོ་རེད་ང་། ཨོ་ནི། ཁྱོད་རང་ཡིན་པ་ཁྱོད་རང་། མཚན་ལ་ཉལ་ཆས་མ་གྱོན་ལག་པ་གྲང་མོ་ཆགས་ཡང་ཉལ་ཆས་ཨེ་འདྲའི་སྐབས་ལ་ཡང་ཕུད། བསྟན་ཆོས་དབྱངས། བསྟན་ཆོས་དབྱངས་ལ། བསྟན་འཛིན་ཆོས་དབྱངས། ཆོས་དབྱངས། ངའི་ཉལ་ས་ན་ཚུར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 ་འཛུལ་ལེ་ར་གོ། མཚན་ལ་ང་ཕ་ཁ་ལོ་བྱུང་མི་འདུག་ཕུ་གུ་ཡོད་འདུག་བྱས་ཏེ། ཕ་ཁ་ལོ་ཉལ་ར་ལམ་སང་འོ་ར་དཀྲུག་དཀྲུག་བཏང་འགྲོ། ཁ་བཙུམ་ལ། ཁ་བཙུམ་ལ་ཡིན་པས། ཁྱོད་རང་ཉལ་ས་མ་ཉལ་ནས་ངའི་ཉལ་སར་ཉལ་ནས། ཁ་བཙུམ་ལ། སྐད་མང་མ་ཉལ། ཨ་ཅག་འགྲོ་ཡ་རེད་ད། སློབ་གྲྭ་ལ་འགྲོ་ཡ་རེད། ཨ་ཅག་དབྱངས་སྒྲོན་སློབ་གྲྭ་ལ་འགྲོ་ཡ་རེད་ལོ། ཁྱོད་རང་ཨ་ཅག་དབྱངས་སྒྲོན། གདོང་པ་གདོང་པ། ཚུར་ཁང་པ་ཚུར། ད་རྒྱུག་ད་དབྱངས་སྒྲོན། ཁང་པ་ཚུར་ད། ནའི་ནའི་དེ་ཁ་རེ་ན་ཏུར། ན་ཏུ་དེ་མ་ཤ། ན་ཐུ་དེ་ན་ཐུ། 你认识他的汉语老师吗？认识，我认识他的藏语老师。你认识他的藏语老师吗？不认识，我不认识他的藏语。 ཡག་པོ་བྲིས་མ་འདུག་གྲོས་ད། ཁྱི་དེ་དང་གང་འདྲ་ད་རེ་ཞིག་ད། དེ་ལ་མེད་ཨ་ཚེ་ལ་མེད། ཀྱེ་ཀྱེ་ཁྱོད་རང་ཉག་ཁྱོད་པ་ལ། ཉག་ཁྱོད། ཀྱེ། ཉག་ཁྱོད་ལ། ཨེ། ཉག་ཁྱོད་ད། ཁྱོད། གོ་བ་ལ་ཡ་འདི་དང་འགྲུལ། དེ། གོ་བ་ལ་གོ་རེ་འདི་དང་འགྲུལ་ཡ། ཁ་ཅིག་ན་ན་ཁ་ཚང་ནས་ང་ཡ་མགོ་རྒྱབ་ལོག་ཞིག་ཏོ་ཡོད་ནས་ཨ་མ། མགོ་རྒྱབ་ལོག་ཏུ་ཨེ་འདྲ་ནས་ད་ཡ། ཁ་ཅིག་ན་མི་ང་དོན་དག་ཅིག་མགོ་ཚོས་མ་སྟ་ཡ་ཨ་ནི། ནང་ལས་ན་ཨ་ཅོ་ཡོད་ཚད་ལས་མ་ང་མགོ་ཡོད་ཤིན་ཚོ་ནས་ལེན་པ་ཡ། ཨ་ཅོ་ཡོད་ཚད་ཀྱི་རླུང་ཤོར་རེད་ལ་སི་ཡ། མགོ་ལ་ཛ་ཏི་སྣུམ་ཡ་སྨན་རྩིས་ཁང་ཅིག་ཛ་ཏི་སྣུམ། འོ་འདི་ཚ་བོ་བཟོས་ཨ་ནི་དེ་ལ་སྦྱར་དེ་ལ་སྦྱར་ཨ་རྒྱབ་ལོག་སྦྱར་བྱས་སོ་སྐེད་པ་ལ་སྦྱར་བྱས། ལག་པ་མཐིལ་ལ་སྦྱར་རྐང་པ་མཐིལ་ལ་སྦྱར་བྱས་ས་ཡ། ཨ་མ་གི་སྙིང་སང་འགྲོ་བྱས་སོ་ཡ། ཨ་ནི་གཉིད་ཡག་ཁྲལ་ཁུག་སྟེ་ནི་ཡ་ཨ་ནི་འོ་ནི་ནི་ནི་བྱས་ན་ང་ལས་ཀ་བྱེད་ས་ལ་ཡ། གོ་རེ། མགོ་ལ་རས་གྱོན་འགྲོ་ཡོད་ཡ། གནམ་གཤིས་དཔེ་གྲང་མོ་འདུག་ཨ་ནི། རླུང་འཛུལ་ཡོད་ས་ར་ཡ། འོ་འདི་ཡ་མགོ་ལ་རས་གྱོན་འགྲོ། མགོ་ལ་རས་མ་གྱོན་ད་ཡ་ང་བྱས་མི་འདུག་ཨེ་འདྲས་བྱས་ཤེས་ས། འདི་ཕྱི་ཆ་ས། དེ་དེ་ཡིན་འགྲོ་ལ། ཨེ་ཞིམ་འགྲོ་ད་གོ་ལ་ཡོ། ཞིམ་པ་ད་ཡོ་སྒོ་རྒྱབ་ལོ་དེ་བུའི་ནད་དུ། ཨ་ནི་ཁ་ཚང་ནས་ང་འདི་ལས་འགྲོ་མེད་ཡང་ག་རེ། ཐ་གར་ལས་འགྲོ་མེད་ཡང་། ཐ་གར་ཚར་གཉིས་འགྲོ་མེད། སྒོ་དེ་ན་ནི་ཡོ། འགྲོ་རང་མ་ས་ནི་འགྲོ་མེད། དང་པོ་ཡང་འགྲོ་མེད་ཁ་ཚང་ཡང་འགྲོ་མེད་ཡོ། འོ་འདི་གི་ད་ཉི་མ་ཁ་ཤས་རིང་ང་ཐ་གར་ལ་སྒོར་གཞས་རྒྱག་འགྲོ་མེད་ཡོ། འོ་འདི་གི་སྒོ་དེ་དྲ་དྲ་པོ་ད་འགྲོ་མེད། སྒོ་དེ་རླུང་བཟོ་ན་ཡོད་ཤིན་ཚོ་ནད་དུ་ཡོ་སྒོ་དེ། ཡ་ཡ་ནི། ཡིན་ཆང་། བའི། བའི། ལས་སོ་ལས་ཀ་གྲོལ་ནས་ཡོ། ཨ་ནི་དེ་ལ་གློག་མི་འདུག་ཡོ། ས་ཞོགས་པ་གློག་མི་འདུག་ལ་ཆུ་ཚོད་9་པ་ནས་བཞིན་ད་ལྟ་བར་དུ་གློག་མི་འདུག་ལ་སོ། ད་ལྟ་ཁྱོད་ཞིག་ལས་ད་ར་ཡང་ཤེས་རང་ཅག་ཨ་ལས། གློག་མི་འདུག་ལ་དེ་དབྱངས་སྒྲོན། ཡིག་ཚད་ཨང་འདྲ་བྱུང་། དབྱངས་སྒྲོན། རྒྱ་ཡིག་ག་འདྲ་བྱུང་། བསྟན་ཆོས་དབྱངས། ཤི་པོ་བཏང་ཡིན་པས། ཁོ་ད་ད་ག་ཅི་དེ་ཤི། ཁ་ཚུ་མ་ལ་སི། ད་ཁོ་མ་ཙི་ག་འདྲ་རེད་འདུག་གོ་ལ་ད་ད། ཨ་མ། ད་ང་དོ་ལོ་ཅིག་བྱས་ཡིན། སང་ཉིན་ཡིག་ཚད་ཧ་རེ་ཁྱོད་ཚོ། གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན་ས། ལྷན་རྒྱས་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ང་ཚོ་འདི་རེད་ག་རེ། རེས་གཟའ་སྤེན་པ་གུང་སེང་རེད། ཨ་ནི་དེ་རིང་ཕྱི་པོ་ལ་ཡིན་པ་འོ་འདི་ནི་ང་ཚོ་ཁ་ལག་ཅིག་ཟ་ནི་ཡར་གཙུག་ལག་ཁང་ལ་ཅིག་འགྲོ་ཡིན། ལགས་སོ། ཨ་ནི་དེ་ཞོགས་ཇ་ང་ཚོ་སྒོ་ང་། སྣུམ་འདྲ་བག་ལེབ་ཡིན་ས་རེད་ཅེ་ཤ། སྣུམ་འདྲ་བག་ལེབ་རེད་ཤ། སྣུམ་འདྲ་བག་ལེབ་ཨ་ཅོ་ཡི་སེ་གི་བཟོས་རྒྱུ་རེད་སྒོ་ང་དང་ཚང་མ། ཨང་ཆ། ཨ་ནི་བསྟན་ཆོས། ཁོས་ཁ་ལག་ཟ་གྲ་སྒྲིག་བྱེད་ད། ཁོ་ཁ་ལག་ཟ་གྲ་སྒྲིག་བྱེད་དེ་ཤི་ཁ་ལག་ཟ། དེ་ཡ་དེ་ཡ་མ་ཚེ་རིང་། ཨ་ཨོ། ཁོ་ཨ་སྤྲོ་སྤྲོ། ཡ་དེ་ནས་ཡ་སྒྲུང་ཟ་ཤི། ཨ་མ་ཁྱེད་རང་ཁ་ལག་བྱིན་པ་དེ་ཚོ། ཡ་ལྟ་བས་ནི་ལ། དེ་ད་ཁོ་སྒོ་ང་ཟ་གི་ཟ་གི། སྒོ་ང་མགོ་འཐོམ་གི་འཐོམ་གི་ཨ་ནི་ཕེ་གི། ཨ་འདུག་ས་སྒོ་ང་ཞེ་པོ་དེ། ཨོ་ད་ང་ཚོ་ཚར་སོང་འགྲོ་ཡ་ཡིན། དེ་ནས་ཡང་གངས་སྐྱིད་བར་དུ་གོམ་པ་རྒྱག་འགྲོ་ཡིན་པ་གང་ཡིན་ན་དེ་ནས་མར་འགྲོ་ན་ཡང་སྐོར་ར་རྒྱག་འགྲོ་ར་འོན་ཏེ་ཡར་གོམ་པ་རྒྱག་འགྲོ་ཨ་ནི་ཡར་ནས་ཊེག་སི་ལེན་ཡིན་མོ་ཊ་ལེན་ཡིན། ལགས་སོ། འདི་ལ་ང་འདི་ལྟར་མི་ཚང་མ་ཉི་མ་ནས་ང་ཚོ་ལོག་ཌའུན་སྐབས་སུ་ཏན་ཏན་གཉིས་ཧ་གོ་ཡོད་ད། ཁྲོམ་ལ་འགྲོ་དུས་སྐབས་སུ་ཡ་འདི་ལ་ང་བསྟན་ར་དེ་ནས་མ་འགྲོ་འདི་གི། ཨ་ཡ། འདི་ལ་ང་ད་ག་ཚོད་ག་ཚོད་འགྲོ་ད། ད་རེས་གོམ་པ་རྒྱག་ནི་གོམ་པ་རྒྱག་ནི་ཡ་ད་རེས་གོམ་པ་རྒྱག་ནི་ཡ། ཚར་དང་པོ་འགྲོ་ཡིན་ག་ཡིན་ན་ན་ཡ། སྦག་སྦག་ཕྱིན་མེད་ཡ། ལམ་ཁ་ལུག་ཤེས་རོ། ལམ་ཁ་ལུག་ཤེས་ནས་ཤི་ལམ་ཁ་བཟོས་གོ་ར་ཕ་ཡི་ལ། ཁ་སང་སྦག་སྦག་དང་གཅིག་འགྲོ་ག་ཤི་ལམ་ཁ་སྐོར་ནས་འགྲོ་ར་ལམ་ཁ་སྐོར་ནས་འགྲོ་ས་དེ་ལམ་ཁ་གང་ཚར་ལུག་ཤ་ཨ་མ་ཤི་ན་ཚ་ཁྲལ་མོ་ཊ་ཁར། གན་འགྲོ་ཅིག་ཆ་དེ་ཤི་ར་ཡ། མོ་ཊ་ཡ་རྫ་ཐུང་འདུག་ཨ་མ་ཡོད་ཤི་ན་ཚོར་ཤ་འོང་དེ་ད་ད་རེས། ཡ་གངས་སྐྱིད་ཀྱི་རྒྱལ་སྒོ་བར་དུ་ལ་གོམ་པ་རྒྱག་ནས་འགྲོ་ཨ་དེ་ནས་ཡ་མོ་ཊ་ཤི་ན་ཡ་དེ་ནས་ཡ་ལམ་ཁ་ཡག་པོ་འདུག་འོང་དེ་ད། སྐྱིད་པོ་ར་ཤི་འདུག་ད་ད་རེས། ཡ་བཀྲ་བདེ་བཀྲ་བདེ། བཀྲ་བདེ་ཨུ་རུ་རི་དམ་ཞེན་ད། བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས། དེ་ལྟ་ད་དེ། བསྟན་འཛིན་ཆོས་དབྱངས་ང་ཚོ་ག་པར་སླེབས་རེད། བསྟན་ཆོས་དབྱངས་དེ། གང་དེ་ཞྭ་མོ་དེ་ཤ་བ་ར་ག་རེད། ཤ། བསྟན་ཆོས་དབྱངས་ག་སླེབས་རེད་ང་ཚོ། ཨ། ཁོ་ཚོ། ཁོ་BTS་རེད་ད་BTS། པར་པར་ཞྭ་མོ་པར་པར་རེད། མཚམས་ལ། ཚེར་དེ་ཡ་རྒྱ་ཞིག་མེད། མེག་ལོར་དེ་ཡ་དེ་ག་ས་འདི་ལ་སླེབས་རོ། གར་སོང་རེད། གཙུག་ལག་ཁང་སླེབས་རོ། གྲང་འགྲོ་གི་འདུག་ཞིག་དང་གནམ་གཤིས། ནག་ཁུང་རོ་ཞིག་དེ་ཡི་དེ་ནི་མ་ནི། ཨོ་དེ་ནི་ཕ་ཡག་ག་འདུག་ད་བསྟན་ཆོས་ལ་རྐང་སུ་ཉོས་ཏེ་བཞག་དེང་སང་ཁོ་མགོ་སྐོར་འགྲོ་ར་རྐང་སུ་ཡོད་ཟིན་གྱི་འདུག་རྐང་སུ་ཡོད་ཟིན་པོ་འདུག་ཨོ་ཚོ། དེ་བ་དམ་བཙོང་དེ་བ་དམ་རེད། ལག་ཤུབས་ཉོས་རེད་ད། དབྱངས་སྒྲོན་ད་ལྟ་ཡིག་ཚད་འགྲོ་དུས་ར་ནི་དབྱངས་སྒྲོན་ལས་ཀ་འགྲོ་དུས་ཡ། ཨོ་འདི་གཉིས་བྱུང་། སྦག་སྦག་བཏང་འགྲོ་དུས། སྦག་སྦག་བཏང་འགྲོ་དུས་ལག་ཤུབས་འདི་དུས། ལག་ཤུབས་གྱོན་ན། ཨོ། འདི་ག་ས་ད་ལྟ་སྦག་སྦག་གི་འདི་ཨིན་དེ་བཅོས་ས་དེ་ལ་རོབ་རོབ་དེ་ཡིན་ན་དཔེ་ཡག་པོ་རོབ་རོབ་མེད་མཁན་ཡིན་ན་དཀའ་ལས་ཡོད་ར། རོབ་རོབ་དེ་དེ་ཚང་དགར་གི་འདུག་ཨ། འདི་ཡག་པོ་ཡོད་རེད། འདི་ཉོ་ག་ནི། དེ་ཚོ་གོང་གཅིག་པ་རེད་ཨ་ཅེ། ད་སྦག་སྦག་བཏང་དུས་ད་ཁྱད་པར་བཟོས་མེད། ཆེ་མ་དྲགས་ན་དེ་ཡང་ཆེ་དྲགས་ན་མཛུབ་གུ་སྟོང་པ་ལས་ཀྱི་འདུག་ཏུ་མེད་ཅིག་བྱུང་ན་འགྲིག་ཤག་དེ་ད་ཨིན་ཚ་ལས་ཤེས་ད། ཨོ་ཡ་འདི་འགྲིག་ས་རེད་ད། འདི་འཇམ་ཤུ་ཤུ་རོ་ཞིག་འདུག་ཡ། འདི་འགྲིག་ས་ར་ཁུ་ཁུ་མོ་ཁྱེར་མི་འདུག་ཡ་ད་གང་། ལགས་སོ་འདི་ཅི་གནང་ན། ལགས་སོ། ང་གུ་གལ་པེ། ཡུ་ཊུབ་གི་ཚོགས་ཞུགས་པ་ཡིན་ས་རེད། ཡག་པོ་བཤད་ན་ཡང་ལྟ་སྙིང་འདོད་ཀྱི་འདུག་ཨ་ལས་ལགས་སོ། འདི་ཡོད་ག་རེད། ཨ་ལས་ཁྱེར་ལྟ་ཡ་རེད། ངས་ཕྱུ་པ་འོག་ལྟ་ཡ་རེད་བསམས། ད་དེང་སང་འདྲ་མི་འདྲ་བཟོས་འདུག་འདི་སྤུན་ཟླ་ཞིག་ག་ཕྱུ་པ་འོག་བཏང་ནས་འགྲིག་དེང་སང་ཕྱུ་པ་འོག་འདྲ་མི་འདྲ་བཏང་གི་འདུག་ཡ། ཨ་ནི་ཨམ་ཅོག་བཏང་འགྲིག་གི་ད། ཨོ་འགྲིག་ཤག་ཨམ་ཅོག་བཏང་ནས་འགྲིག་ཤག་གོན་པ་བཏང་ནས་འགྲིག་ཤག་གོན་པ་དེ་ཟུག་གི་འདུག་ཨ་ནི། ཆུང་ཆུང་ལ་བཏང་ན་ནི་ནན་པོ་ཡོང་། ད་ག་དེ་འདྲ་བཏང་གི་འདུག་ཇོ། ལགས་སོ། ལགས་སོ་ཞུ་ཨ། འདི་ལག་ཤུབས་འདི་ལ་ཁ་ཅིག་འདི་ནས་ཡ་ད། གཅིག་ལ་ང་མ་ད་ཉི་མ་འདི་ལ་ང་དེ་ཡག་པོ་ཡོད་མ་ཉི་མ་ཉི་མ་ཡ་ང་ཨ་མ་ང་མ་ན་ལི་དེ་དུས་སོང་པ་ལ་ཡ་ཨ་མ་ཚར་གཅིག་ནི་དྷ་རམ་ས་ལ་ལ་ཁྲིད་འདེབས་ད་སེ་ཀེན་སེ་ཊར་ཌེ་སན་ཌེ་ཞིག་ཡ་ཆམ་ཁྱམ་པ་ཁྲིད་འདེབས། གླིང་སྐོར་འགྲོ་དུས་སོང་པ་དེ་ནི་མ་ལ་ང་ཚོ་ཞེ་ན་ཚ་བོ་རུ་བརྗོད་ད་ར་ཡ་ངས་དེ་མ་ད་ལ་ང་ཡིན་མ་ཚོ་སོ་ཨ་མ་དེ་ལ་ཡ་ཁྲིད་འདེབས་ར་ཡ་ཡ་ཨ་ར་ཡ་ས། དེ་ནི་མི་ནང་འགྲོ་ཞིག་ཡིན་འདུག་ད་ལོ་ས། གླིང་སྐོར་ཅིག་ད་ཡིན་ས་མ་ད་ལ། ཨ་ལས་ལས་བ། མ་རང་ཚོ་ལས་བ་ཡ། དེ་ནི་མ་སྤྲོད་ར་དེ་ནི་ཏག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 ་ལས་ས་ཡ། ཨ་ཅེ་སི་དེར་དྷ་རམ་ས་ལ་ཐེངས་མ་དང་པོ་སླེབས་དུས་ཨ་མ་དེ་ནི་ཡང་ཁྲིད་འགྲོ་ཞིག་ཐེངས་མ་དང་པོ་ཨ་ཅེ་སི་ཉི་མ་ད་མ་ན་ལི་ལ་བསྡད་དུས་ཡ། ཨ་མ་ན་ལི་བསྡད་དུས་ཨ་མ་སླེབས་ར་ངེད་ཀྱི་ཞོར་དེ་མ་ན་ལི་ནས་དྷ་རམ་ས་ལ་ཨ་མ་གཞིས་ཆགས་མ་ལོག་གོང་ནས་ཡ་དྷ་རམ་ས་ལ་ཅིག་ཁྲིད་ཡིན་པ་ཨམ་ཆི་ཐམས་ཅད་དེ་ཡོན་ཤི་ནས་ཡ། དེ་ནི་ཡང་འགྲོ་ཞིག་ལམ་ཁ་ཞིག་ན་ཚོགས་ཡོད་ཡ། ང་ཚོ་མ་འགྲོ་ཤེས་གཅིག་གི་ལམ་ཁ་འགྲོ་མི་ཡོད་མ་རེད། ད་ང་ཚོ་དེ་ལ་ཇིན་ཇར་ལེ་མོན་ཧ་ནི་ཞིག་བཏུང་དགོས་བསམ་ས། དེ་ལ་དཔེ་ཞིམ་པོ་འདུག་ཡ་ཇིན་ཇར་ལེ་མོན་ཧ་ནི། སྒོ་བརྒྱབ་འདུག་སྒོ་བརྒྱབ་ཤག་བཏུང་ཡ་ཡོད་རྔམ་སོང་ཡ་ཅི་དང་། མ་གཞི་ནས། ང་ཡི་དེ་ཞིམ་པོ་འདུག་ཡ་ཇིན་ཇར་ལེ་མོན་ཧ་ནི། ཞིམ་དྲགས་འདུག་ཡ་ད་དེ། སྒོ་བརྒྱབ་འདུག་སྨྱོས་པ་ལགས། དེ་ལས་སྒོ་བརྒྱབ་ཤག་གཞན་པ་དེ་ལས་བཏུང་ཡ། གཉིས་ཀ་སྒོ་བརྒྱབ་ཤག་ད། བསྟན་ཤག་སུ་རེད། གྲོགས་མོ་རེད། ཙི་དགའ་ཞིག་གོ། སི་ལའོ་ཏེ། དགའ་ཞིག་གོ་ཡོད་དགའ་ཞིག་མོ་ཧང་སང་ཞིག་དེ་ནས་མི་སྐད་ཚོ་ཞིག་ག་འདྲ་ཡོད་སོང་ཡོད་སོང་། ག་ལ་ཟེར་མ། ཞིམ་ལོས་དོ། ཞིམ་ལ། ལགས་སོ། དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་དགོས།